བཅོམ་ལྡན་འདས་འཁོར་ལ་སོགས་རྣམས་ཡི་མཐུ་དང་སྟོབས་པ་མི་མངའ་ཞིང་། ཐུགས་བརྩེ་མེད་ལ་མཐུ་ལྡན་པས། བདག་གིས་གསོལ་བ་འདེབས་པ་བཞིན། སངས་རྒྱས་བསྟན་པ་དར་བ་དང་། སེམས་ཅན་ཐམས་ཅད་བདེ་གྱུར་ཅིག། ཕྱོགས་བཅུར་ཡང་དག་འཁོར་བྱེད་ཅིང་། ཆགས་ཆེ་ཉམ་ང་བཟློག་ཏུ་གསོལ། མི་ལ་སེམས་པ་མཉམ་པ་དང་། དག་དང་དག་བྲལ་མཉམ་པ་དང་། སྒྲ་སྒྲོགས་30་མཉམ་པ་དང་། དེ་སྙེད་41་དང་། ཡིག་འབྲུ་360་དང་། ནད་རིགས་404་དང་། བགེགས་རིགས་80000་དང་། དེ་མིན་བྱེ་བ་རྣམས་ཀྱི་དང་། ཡི་གེ་འདི་དག་ཡོད་པ་དང་། མེ་ཡི་གཟེར་རུ་ལངས་པ་དང་། ཁྲོ་བོའི་གཞུ་དང་བཀོད་པ་དང་། བ་མོའི་ཐུར་སེལ་ལངས་པ་དང་། མི་ལ་ནད་དུ་གཏོང་བ་དང་། ཆུ་ལ་གོད་ཁ་བྱེད་པ་དང་། ནམ་གྱི་གཏེར་ཁ་འདེབས་པ་དང་། བཟོ་ཡི་འདི་དག་ཡོད་པ་དང་། མེ་དབལ་འབར་ཁ་ཉན་པ་དང་། བྱ་དང་བུ་འཛིན་ལངས་པ་དང་། དུ་བཟོ་བདེ་གཤེགས་གདུང་ནི་གདུགས་དཀར་ལྷ་མོ་བཞིན། གདོན་དང་བགེགས་རིགས་འབྱུང་པོ་ཚོགས་བཅས་ཀྱི། ཕྱེ་མར་འཐག་ཅིང་རྔམ་པས་གསོད་བྱེད་ཅིང་། བཅོམ་ལྡན་འདས་མ་ཐུགས་རྗེས་བསྐྱབ་པར་མཛོད། བདེ་ཆེན་རྡོ་རྗེ་གཙུག་ཏོར་ལས་འཁྲུངས་ཤིང་། བདེ་འབྱུང་བདེ་ལ་གནས་བྱེད་ཚར་བཅད་ནས། བདེ་ལེགས་འབྲས་བུ་ཉེ་བར་སྩོལ་མཛད་པའི། བདེ་མཆོག་གདུགས་དཀར་ཅན་གྱི་བཀྲ་ཤིས།